སྙིང་རྗེ་ཆུང་ཆུང་དེ་འདྲ་དཔེ་བཞག་བཞག་ན་དཔེ་སུ་ཁོ་ངུ་གི་འདུག་ལ། མགོ་ཞེ་པོ་ན་གི་འདུག་ཟེར་གི་འདུག་ཨ་ནི། མགོ་ན་གི་འདུག་གས། སྙིང་རྗེ། ཁོ་གདོང་པ་ཁོ་རང་གཅིག་ཆག་བཞག་དཀོན་མཆོག་གསུམ། མིག་ཅིག་དང་དམར་པོ་སྙིང་རྗེ། སྨན་ཁང་ཁྲིད་དགོས་གོ་སོང་། གོ་སོང་། སྨན་ཁང་ཁྲིད་དགོས་ལོ། སྙིང་རྗེ་ལོ། སྨན་ཁང་ཁྲིད་དགོས་ཨ་ནི། དེ་ཅི། ད་ཅེ་ཁྱེད་ཚོ་ཚང་མ་སྨན་ཁང་ཁྲིད་འགྲོ་གི་ཡིན་ལོ། ད་ཁ་སང་ན་ཉེ་དེ་ཁོ་ར། ད་ཁོ་ཏོག་ཙམ་དྲག་འདུག་ག་ཏོག་ཙམ་དྲག་ཕྱིན་ཤག་ད་ཁ་རས་གོན་ཨ། ད་ཚང་མ་ཁྲིད་འགྲོ་གི་བརྟག་དཔྱད་བྱེད་ག་འགྲོ། གོ་སོང་། སྙིང་རྗེ་ཁོ་ངུ་གི་འདུག་ཞེ་པོ་ཁོ། ཁོ་ན་ཚ་ཞེ་པོ་བཏང་གི་ཡོད་ས་རེད། སྔོན་ཚ་བ་ཞེ་པོ་འདུག་ད། གོ་སོང་། ད་སྨན་ཁང་ཁྲིད་འགྲོ། ང་ཚོ་ནར་སི་ལ་ཁ་པར་བཏང་ཡིན། སྨན་ཁང་ཁྲིད་ཟེར་གི་འདུག་ད་ཁྱེད་ཚོ་ལ་ཡ་ཨ་དྷར་ཀར་ཌི་མི་འདུག་གང་། ཨ་ནི་ཨ་དྷར་ཀར་ཌི། སྙིང་རྗེ་ནེ་པ་ལི་གི་པ་སེ་ཡོད་ར། ད་རྒྱ་གར་ལ་ཨ་དྷར་ཀར་ཌི་མེད་ན་ཁོ་ཚོས་ངོས་ལེན་བྱེད། སྨན་ཁང་གི་པེ་ཤག་ལེན་གི་རེད། ད་པེ་ཤག་ངས་སྤྲད་དགོས་ལོ། སེམས་ཁྲལ་མ་བྱེད། སྨན་ཁང་ལ་ཚང་མ་ཁྲིད་འགྲོ་བརྟག་དཔྱད་བྱེད་དུ། འདི་མ་བྱས་ན་དཔེ་སྤུ་གུ་སྙིང་རྗེ་ཡང་སྐྱོན་ཆེན་པོ་བྱས་ཤིང་དཔེ། གོ་སོང་། གོ་སོང་། ད་མ་འགྲོ་སྨན་ཁང་འགྲོ་ཤོག་ཤོག་ཤོག་ད་ནི་མོ་ཊ་ཡར་ཤོག་མཉམ་དུ་རྒྱུགས་ཤིག་རྒྱུགས་ཤིག་རྒྱུགས། སྤུ་གུ་ཁྲིད་རྒྱུགས་ཨ་སྙིང་རྗེ། སྒོ་ལྕགས་རྒྱབ་ཤོག་ཨ་ཁང་པ་དེ། རྒྱུགས་ཤིག་འགྲོ་འགྲོ་འགྲོ། དེ་ནས་ཡར་འགྲོ་ཤིག་གོ་སོང་སྤུ་གུ་ཆུང་ཆུང་སྙིང་རྗེ། འོ་དེ། ད་དེ་འདྲ་ཟུག་བརྒྱབ་དེ་འདྲ་ཞེ་པོ་ཟུག་བརྒྱབ་ན་ཡང་ཨར་ཏིང་མ་རེད་སྙིང་རྗེ། སྤུ་གུ་ཆུང་ཆུང་རེད། ག་རེ་ལ་རྒྱུག་ག་རེ་ག་རེ་ཨེ། མཛོ་ནག་སྨན་ཁང་ཁྲིད། ཨ་ཡ། ཨའོ། ཡ་གི་ལེ། ངས་ཇོ་ལགས་དེ་ཚུར་སྟོན་ཞུ། ལགས་སོ། ཉེ་ཆར་ཁོ་ན་ཡ་ཡ། ཤོག་ཤིག་སྙིང་རྗེ། ཁོས་གློ་རྒྱག་གི་འདུག་ག་ཁྱོད་ཡེ། རེད། ཆུང་ཆུང་ཞེ་པོ་རེད། དེ་དེ་ཨ་དེ། དེ་དེ་ཨ་མོ་ཊ་ཡོང་གི་རེད། སྨན་ཁང་འགྲོ་ལ་གོ་སོང་། ཏོག་ཙམ་སྒུག་ཨ་དེ་སྒུག་དེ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 ། དེ་ཤོག་དེ་ཤོག་དེ་དེ། སྙིང་རྗེ་དེ་ཤོག་མཉམ་དུ་མ་འདི། འོ་དེ་མོ་ཊ་ཡོང་གི། ན་མ་སྟེ། ད་སྨན་ཁང་འགྲོ། བརྟག་དཔྱད་བྱེད་ཀྱི་ད་ལྟ་ཁོ་ཚོ་ཨེ། སྨན་ཁང་འགྲོ་ལོ། སྙིང་རྗེ། ཁོ་རེ་ནད་པ་དེ། ཁོ་ཚ་བ་ཆེན་པོ་ཞེ་པོ་འདུག་ཨ། ད་སྤུ་གུ་འདི་གས་ད་ལྟ་སྨན་ཁང་ལ་མར་ཁྲིད་འགྲོ་ཡ་ཡིན། ད་ཁོ་ཚོ་སྙིང་རྗེ། དཔེ་ཚ་བ་བརྒྱབ་ནས་ཨར་ཏིང་མི་འདུག་ག་སྤུ་གུ་གཅིག་ལ། ཚ་བ་ཞེ་པོ་རྒྱག་གི་འདུག་ཨ་ནི་མགོ་ན། སྤུ་གུ་འདི་ངུ་གི་འདུག་དང་པོ་མཚན་མཚན་གང་ངུས་བྱས་ཁོ་སྙིང་རྗེ། དཔེ་དཀའ་ངལ་འཕྲད་ཤག་ད་དེ་ཚང་མ་མར་སྨན་ཁང་ལ་ཁྲིད་བརྟག་དཔྱད་བྱེད་ག་འགྲོ་མཁན་ཡིན། ཨ་ནི། ཁ་སང་སྤུ་གུ་དེ་གཉིས་ན་རེད། ཡང་རྣམ་པ་ཚོ་ཅིག་ཡང་སྤུ་གུ་དེ་ཚོ་ཕྱག་རོགས་གནང་འདོད་ཡོད་པ་དེ་འདྲ་ཡོད་ན་འབྲེལ་བ་གནང་རོགས་གནང་། སྙིང་རྗེ་ཁོ་རང་ཚོ་དཔེ་ལོ་ཆུང་ཆུང་རེད། ཨ་ནི་ང་ཚོ་མི་རིགས་ནི་གཅིག་པ་རེད། རིག་གཞུང་གཅིག་པ་རེད། ད་མ་འོངས་པའི་ང་རང་ཚོ་སོན་རྩ་བརྩི་གི་ཡོད་རེད། དངོས་གནས་ཁོ་ཚོ་ས་མཚམས་ནས་རེད། ཙུམ་ཟེར་མཁན་ལུང་པ་ཅིག་འདུག་ག་འོ་དེ་ནས་རེད། ད་ལྟའི་དུས་ཚོད་དེ་དུས་ཚོད་སྡུག་ཅག་ཞེ་པོ་ཅིག་འཁེལ་ཤག་ཁོ་ཚོ་སྙིང་རྗེ་སྤུ་གུའི་པ་ཕ་དེ་ར། སྤུ་གུ་ཁྱོད་སྤུ་གུ་དེ་ག་གི་རེད། དེ་ར་སྙིང་རྗེ་ནད་པ་དེ་ར། སྙིང་རྗེ་སྤུ་གུའི་པཱ་ལགས་ཁོ་རང་རེད། པཱ་ལགས་སྙིང་རྗེ་ད་ཁོ་ཚོ་དཔེ་ད་ལྟ་འགྲོ་སོང་བཏང་ཡས་མེད། ཨ་ནི་སྙིང་རྗེ་ཁ་ཁ་ཡས་མི་འདུག་ག་སྤུ་གུ་སྐྱེས་པཱ་ལགས་སྤུ་གུ་སློབ་གྲྭ་སྐྱེལ་ག་ཡོང་ལམ་སང་ཡ་ལོག་ཡས་ཀྱི་བསམ་བློ་བཏང་འདུག་ག་ཨ་ནི་དེ་སླེབས་དུས་པོ་སི་ཊིབ་ཐོན། སྤུ་གུ་ལ་ཡ་པོ་སི་ཊིབ་ཐོན། ཨ་ནི་ཡ་ལོག་ཐུབ་ཡོད་མ་རེད། ད་འགྲོ་སོང་ཚང་མ་བཏང་ཡས་མེད། དེ་འདྲ་ལྷག་དེ་ད་ད་ལྟ་ང་ཚོས་ད་རོགས་པ་བྱས། ངས་ཐབས་ཤེས་གང་ཡོང་བཏང་དེ་བ་བསྡད་ས་ད་ཚང་མ་སྤུ་གུ་ཚོ་ཁག་ཁག་བཞག་ན་ཚ་ཡོད་པ་དང་མེད་པ་དེ་འདྲས་བྱས་ནས་ད་ད་ལྟ་དེ་གས་ན་སྤུ་གུ་དྲུག་ཡོད་རེད། གཉིས་པོ་སི་ཊིབ་ཐོན་རེད། སྤུ་གུ་གཉིས་པོ་སི་ཊིབ་ཐོན་རེད། ཨ་ནི་སྤུ་གུ་བཞི་ནེ་ག་ཊིབ་ཐོན་རེད། དེ་གས་ནེ་ག་ཊིབ་ཐོན་རེད། ད་ཡང་དེ་གས་ན་འགྲོ་གི་འདུག་གང་ཟེར་ཙང་ཁོང་ཚོ་མཉམ་དུ་དགོང་དག་ཅིག་མཉམ་དུ་བསྡད་འདུག་ག་ཨ་ནི་དེ་དེ་རིང་བརྟག་དཔྱད་བྱེད་ག་འགྲོ་དེ་བྱེད་ཡ་ཡིན། ཁོང་ཚོ་ཚང་མ། ཡིན་ཅེ་ཁོ་ད་དེ་ཟེར་ངུ་གི་འདུག་ག་ཁོ་དངོས་གནས་ངུ་ཡ་ངུ་གི་འདུག་དེ། གལ་ཆེན་མ་རེད་ལོ། གོ་སོང་། སྨན་ཁང་ཁྲིད་དགོས་ངོ་། གོ་སོང་། སྙིང་རྗེ། ཁོ་ངུས་བྱས་མིག་ཆུ་བཏང་གི་འདུག་ཁོ་ངུ་གི་འདུག་སྙིང་རྗེ། ཨོ་མགོ་ཞེ་པོ་ན་གི་ཡོད་རེད། ད་ང་ཚོས་སྨན་ཁང་ཁྲིད་དགོས། གོ་སོང་། ད་ལྟ། མ་བལྟས་མ་བལྟས་སྙིང་རྗེ་མ་བལྟས། ཁོ་ཚོ་ལ་ཨ་དྷར་ཀར་མེད་དུས་ཟེར་ན་ཨ་ནི། མེད་ཟེར། སྨན་ཁང་ལ་མར་བརྟག་དཔྱད་བྱེད་ག་ལ་འགྲོ་དུས། དེ་བྱེད་དགོས་འདུག་ག་ཁོ་ཚོ་ཨ་དྷར་ཀར།